ཨོ་གྲོགས་པོ་རྣམ་པ། ད་ཁམས་ཕྲུག་ནས་མར་བཤད་རྒྱུ་ཡིན། ད་མདང་དགོང་གི་ཁམས་ཕྲུག་དེ་ཡིན་གྱི་ན། ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། ད་ཡབ་རྗེ་བླ་མ་སྐུ་ཕྲེང་དྲུག་པ། འདི་དག་འདིའི་ཁིར་ཚང་གི་སྐུ་ཚེ་གི་འཕྲང་འགག་སེལ་རྒྱུའི་ཆེད་དུ། ས་ཆ་དེར་དེ་ནས་ད་ནམ་ཡིན་རུང་ལོ་རེ་རེ་བཞིན་དུ་ཞབས་བརྟན་ད་མང་བོ་ཧྲིལ་བས་ནི་དེ་མོ་ཡིན་ནི་ཡིན་གོ་ཁ་ར། ད་འདིའི་ལོ་འདི་དག་འདི་ཡིན་གྱི་ན་ཟེར་ཁོ་ཧེ་བྲི་ཐ་ཚོ་ད་ཆེ་ཆུང་ཆེ་མེད་ལོ་འདི་བ་གི་གག་ཙིག་ཟིག་ཅིག་ཆེ་གི་ཟེར་ནས། ད་རིམ་གྲོ་ཟིག་ཙིག་ཟིག་མང་ང་ཟིག་སྒྲུབ་དགོས་ཟེར། ད་དགོན་ཁག་སོ་སོ། ད་ཆུ་ཤིང་གི་དགོན་ཆེན་འདི་ཧན་ཆེན་ནས་ད་སོག་ཡུལ་གི་དགོན་པ་མང་བོ་འདི་ཐམས་ཅད་པས་ད་བཟོ་གྱི་ན། ད་ཚེ་གཟུངས་དུང་ཕྱུར་གྲྭ། དེ་ནས་ད་བཀའ་འགྱུར་ཚར་100། ད་བཀའ་འགྱུར་ཚར་100། དེ་ནས་ད་དེ་མོ་ལ་སོགས་པ་ད་ཞབས་བརྟན་ཡོངས་སུ་རྫོགས་པ་མང་བོ་ཧྲིབ། དེ་ཁེ་ནི་ད་ཞབས་བརྟན་མང་བོ་ཧྲིབ་ཟིག་དེའི་ཕྱིར་ལོ་དེ་ཡིན་གྱི་ན་ད། ད་ཕག་གི་ལོ་འདི་ཡིན་གྱི་ན་མ་གཞི་ད་དགུན་ཁ་ཡིན་གོ་ཁ་ཁི་སང་གི་བཟོ་གྱི་ན། ད་ཆུ་ཉེར་བཤད་ལས་སོང་ན་རང་ལོ་ཟེར་གོ་ནི་རེད། ད་འདི་བ་སང་ར་ཕག་ལོ་ཟེར་མོ། ད་དེ་དང་ན་ད་ཕག་གི་ལོ་དེ་དོག་དེ་ད་དགུན་ཁ་ཡིན་ནི་མི་ཚད། ད་ཁོང་རིག་གི་གསུང་ལུགས་བཟོ་བལྟས་ན་ར་ཙིག་ཟིག་ཅིག་ཞིག་རྒྱུ་མ་ར་འདོད་ཅིག་གི་བཟོ་གྱི་ན་ད་ཐུགས་སྐྱོ་ཅིག་གི་རྣམ་པ་དེ་མོ་རེད་ཅིག་ད་གསུང་གི་ར་གསུང་གི་དེ་ཙིག་དེ་སྟབས་ཀྱི་སེམས་ཅན་ཙིག་ཟིག་དོགས་པ་ནི་འགྲོ་ཡོད། དེ་ནས་ད་མདོ་སྨད་ཀྱི་ཕྱོགས་འདིའི་བཟོ་གྱི་ན་ད་དགོན་སྡེ་ཕལ་ཆེ་བ་ཚང་མས་ཞབས་བརྟན་ཧྲིལ་བའི་ཆུང་ནི་སྒྲོལ་དཀར་ཁུར་བོ་ད་སྒྲོལ་དཀར་གི་བསྟོད་པ་ཁོ་ན་ཡང་སྒྲོལ་དཀར་དུང་ཕྱུར་ཟིག་ར། ད་བཟོ་གྱི་ན་གདུགས་དཀར་གྲྭ། ད་མདོ་ད་ཤེར་སྙིང་བ་ཀ་འདི་བཟོ་གྱི་ན་ཡང་ཤེར་ཕྱིན་རེད། དེ་མོ་རེ་ཧྲིབ། ད་ཡང་བཀའ་འགྱུར་ཁི་སང་གི་དགུང་གྲངས་ད་70་རྩ་གྲངས་ཟིག་ཡིན་ནི་རེད། ད་འདིའི་དགུང་གྲངས་དེ་མོ་གི་བཀའ་འགྱུར་ཚར་དེ་མོ་ཟིག་བཟོ་སོང་། དེ་ནས་ད་རྒྱལ་རྫོང་ལ་སོགས་པ་ཡང་བ་གི་ཅིག་ད་རྒྱལ་རྫོང་ར་རྒྱལ་སྡེ་ཡིན་འདི་ཡིན་གྱི་ན་ཡང་ཚད་དང་ལྡན་པ། དེའི་ཧན་ཆི་གི་ད་འདས་གཏོར་ལ་སོགས་པ། ད་སྟོན་པའི་འདས་ཆེན་བཞི་ཟེར་གྱི་མེད་གི། ད་དེ་མོ་ཡིན་གྱི་ན་ཡང་གྲངས་མང་བོ། ཁྱད་པར་དུ་མགོན་པོ་ར་ཆོས་རྒྱལ་གཉིས་ཀྱི་གཏོར་ཆེན་རེ་ཙིག་ཟིག་དེའི་མི་ཚད་གི་ད་བླ་མ་ཆོས་སྐྱོང་སོགས་ལ་ཡང་ད་ལུང་བསྟན་ཞུས་ད་ལས་ཆུང་ནི་ད་གང་གི་བཟོ་གྱི་ན་རིམ་གྲོ་རེ་གསུང་ཡོང་ན་དེ་དོག་ད་དེ་བཞིན་དུ་སྒྲུབ་པའི་ཆུང་ནི། ད་རང་གི་ཅིག་བླ་མ་རི་ཀ་འདི་ཡང་གསུང་ཡོང་ན་འདྲ་གི། དེ་མིན་ན་རང་རང་གི་དགོན་པ་གི་ཡང་ད་སེམས་མ་ཤར་ཚུགས་ཀི་ར་འདི་དང་འདི་ལྟ་བུ་རེ་སྒྲུབ་གཏོང་གྱི་ན་ཁི་སང་ཅིག་བཟོ་གྱི་ན་སྐུ་བགེགས་རེ་ཡོད་ན་སེལ་ཐུབ་རྒྱུ་རེད་པ་ཟེར་ནོ་གི། དེ་ལྟ་ར་ད་ཁི་བཟོ་གྱི་ན། ད་ཁིར་སང་ལོ་འདི་ཙིག་ཟིག་ཅིག་འཚུབ་གི་ཟེར་ནོ་གི། དེ་ལྟ་ར་ད་རིམ་གྲོ་མང་བོ་བསྒྲུབས་ནས་སྐབས་དེ་མོ་ཟིག་རེད། དེའི་ལོ་དེ་དོག་དེ་ཕ་མ་འོང་ཟིག་ད་རིམ་གྲོ་ར་ག་ནས་བྱུང་ནི། དེའི་ཕྱིར་ལོ་དེ་དོག་དེ་ད་བཟོ་གྱི་ན། ད་ཁིར་སང་སྐྱབས་འཇུག་ཞུ་མི་ཞུ་ནི་ད་ལོ་ལོན་འདྲ་ཟེར་གྱི། ད་དེ་མོ་བཟོ་གྱི་ན་སྐུ་དྲག་ར། ད་དེ་མོ་གི་བཟོ་གྱི་ན་བརྟན་བཞུགས་ལྟ་བུ་འབུལ་ཡིན་ནི་ཆུང་ནི་ཁིར་སང་ཤོ་ཡིན་ནི་དེ་མོ་ཡི་དྲི་ཐ་ཚོ། ད་ང་ལ་བ་གི་བཟོ་གྱི་ན། བལྟས་ནས་ཡིད་ལ་ཞོག་ཟེར་ངི། བཟོ་གྱི་ན་ད་ཤ་རི་ར་འདི་ཐམས་ཅད་པོ་ཡིད་ལ་ཤར་གི་ཞིག་ཟེར་ནས་ད་སྐོར་གྱི་ན་ཆོ་ད་འདྲ་པར་ད་འདི་མོ་ཡོད་ནི་རེད། ད་ཚན་རིག་འདིའི་བ་གི་ཆོས་ལུགས་རོགས་ཧོང་གི་ཐུབ་གོ་ས་མང་ནི་དེ་ལྟ་གོ་ད་བཟོ་གྱི་ན། ད་འདྲ་པར་ད་འདི་མོ་ཡིན་གྱི་ན་ར་ཡང་ཁྱེད་རང་གི་བླ་མ་ད་ཡིད་ལ་དྲན་རྒྱུ་ར་འདི་ཕྱོགས་དེ་ད་ཕན་པ་ཆེན་པོ་ཡོད་ནི་རེད། ད་དེའི་སྐབས་ཡོད་ནི་མ་རེད། ད་ཟེར་གྱི་ན་འདྲ་སྐུ་རེ་བཞེངས་ཡོད་ན་ར་དེའི་སྐབས་ཀྱི་ལག་རྩལ་ཡང་ད་སྐབས་མི་འདུག་གི་ཟེར་ཉན་གྱི་མ་རེད། ད་ཡང་ཇི་མ་ཇི་བཞིན་པོ་འདི་མོ་ཡོང་དཀའ་ནི་རེད། དེའི་སྟབས་ཀྱིས་ད་ཁོང་རིག་གི་ཟེར་ཟེར་རྒྱུ་རེད། ད་ཁོ་བལྟས་དོ་ལ་ནི་ཁོ་ཡིད་ལ་ཞོག་ཟེར་ནི། ད་མི་ཚེ་ལ་ངེས་པ་ཡོད་ནི་མ་རེད་ཟེར་ནི། ད་རྗེས་ཕྱོགས་རང་རང་ཤི་ཁ་ཡིན་ན་ར། ད་ང་ལ་དད་པ་ཡོད་ནི་ཟིག་གི་ང་ཡིད་ལ་ཤར་ན་ད་ཧྲ་ས་རིག་ཡོད་ནི་རེད་ཟེར་ནས་བྱུང་བ་ནི། ད་ཡིན་རྒྱུ་ལོ་ལོན་རིག་ག་ཁྱི་ཟོ་རིག་ག་ཤི་ཁ་ང་ཡིད་ལ་ཤར་གི་ཞིག་ཟེར་ནོ་གི་དེ་མོ་ཟིག་གི་སོང་ཚེ་དེ་ལྟ་བུ་ཟིག་སྤེལ་ནོ་མ་གཏོགས་ད་དོན་གྱིས་ད་སྐུ་ཞབས་ཁོང་རིག་ག་ད་འོང་གི་ཅིག་ཞིག་རྒྱུ་མིན་ནོ་གི་འདི་མོ་ཟིག་རེད་པ་འདོད་ལས་བྱུང་བ་ནི། ད་ཚང་མ་ཟིག་ཟིག་ཅིག་དོགས་པ་ནི་འགྲོ་སྐྱེས་ནས་དེ་མོ་ཡི་གི་ད་ཟིག་དེའི་མི་ཚད་གི་ཡང་གཞན་པ་གི་ད་ཅིག་བཟོ་གྱི་ན་སོག་པོ་གི་ད་འབྲོག་པ་ར་འདི་མོ་འདིའི་བཟོ་གྱི་ན་གདན་འདྲེན་བྱས་ནས་ནི། དེ་མོ་བྱུང་ན་ཡང་ཁྱིམ་ཚང་རེ་རེ་ཧེ་བའི་ད་ལས་ཆུང་བ་ནི་ད་ཕྱག་ནས་གཏོར་རམ་ནས་ཡི་བསྔོ་བ་ལ་སོགས་པ་གནང་། ད་དེ་མོ་ཡིན་ནས་ཆུང་བ་ཡང་དང་མུ་མཐུད་དུ་ད་གང་ལ་གང་འདོད་གི་བ་གི་གང་བྱས་ན་དེ་ལྟར་ཧེ་གུ་ད་ནས་དེ་མོ་གི་རྒྱུ་མཚན་འདྲ། དེའི་སྟབས་ཀྱི་སྦྱིན་བདག་རྣམས་ཐབས་ཅིག་པོ་བཟོ་གྱི་ན་བསམ་པ་རྫོགས་རྒྱུའི་ཆེད་དུ། ད་ཁི་སང་གི་ད་རེ་བ་ཆི་ཟིག་ཡོད་ན་རེ་བ་ད་གང་ཡིན་ནི་ཆུང་བ་ན་ད་ཅིག་ག་ཤི་བཏང་ན་ཐུགས་དགྱེས་ཉམས་དང་བཅས་པ་ཡིན་ནི་ན། ད་བཟོ་ཉེ་ར་འདྲ་རྒྱ་དགའ་དགའ་སྤྲོ་སྤྲོ་ཡིན་ནི་ཆུང་བ་ན། ད་ཁྱེད་ཚོས་ཆི་ཟེར་ན་གནས་སྐབས་ཀྱི་ངེད་ཀྱི་ཆོས་འབྲེལ་བ་ལྟར་སྒྲུབ་པ་ཟེར་ནི་ཆུང་བ་ན་དེ་ཤེས་ནི་སྒྲུབ་གི་ད་ལེ་ནི་དེ་མོ་གི་སྐབས་རེད། དེ་ནས་ཡར་མར་ཧེ་ཀུ་ནུ་ཐམས་ཅད་པོ་ར་ཡང་འབྲོག་ཕྱོགས་ར་འདི་མོ་འདི་ཡིན་གྱི་ན་དེ་ཅི་ཅི་ང་བལྟས་ཟེར་ནས། དེ་ར་ར་ཁྱེད་ཚོ་རང་རང་འཕྲོ་སྔ་མ་ཤར་རི་ཐ་ཚོ་ང་ཡིད་ལ་ཤར་ན་འདི་དང་འདི་ལྟ་བུ་ཟིག་ཡིན་ཟེར་ནས་ཡིད་ལ་ཤར་ན་ཕན་ཐོགས་རེ་ཡོད་ནི་རེད་ཟེར་ནས། དེ་ཤེས་ནི་བ་གི་ཡིན་གཉིས་ཀ་དེ་གསུང་གི་འདུག་ཟིག་ད་བཟོ་རྒྱུ་ན། རང་རང་དད་པ་ཡོད་ན་བླ་མའི་བྱིན་རླབས་ལ་ཐག་ཉེ་རིང་མེད་ཟེར་ནོ། ད་གང་ནས་ཡིད་ལ་ཤར་ན་ང་དེ་ན་ཡོད་ཟེར་ནོ། གང་ནས་གསོལ་བ་བཏབ་ན་དེ་བྱིན་རླབས་འཇུག་ག་ཟེར་ནས་བྱུང་ན། ད་ཕྱི་དབང་ལ་སོགས་པ་ད་བཟོ་རྒྱུ་མཇལ་ཁ་བཞག་ད་བསྔོ་སྨོན་འདྲ་བཀྲ་ཤིས་འདི་མོ་རྒྱས་པ་རེ་གནང་བྱུང་ན། དེ་ཡིན་ནི་མི་ཚད་ད་ད་ཐུང་གི་ཁྲི་དེའི་དགོན་པ་ནན་པོ་ཡིན་ནི་ཤེས་ནས་བྱུང་ན། ད་དེའི་ཐུང་སི་སི་གོ་ནོ་རྒྱ་གི་དེ་དོག་དེའི་དགོན་པ་དགོན་ཆེན་པོ་དེ་དོག་དེའི་ཁྲི་བ་ད་མུ་མཐུད་དུ་ཞིག་བཞུགས་དགོས་གི་ཟེར་ད་འདུག་ད་ཁྲི་བ་ཞིག་འཇུག་གི་དུས་ཚོད་མ་རེད་ཟེར་ནས་ད་ཁྲི་བ་བརྗེ་དགོས་ཟེར་ནས། ད་ཁྲི་བ་ཡིན་ད་མིན་ད་ང་གསོལ་དགོས་ཟེར་ནས། ད་ཁ་སང་ཡིན་ད་མིན་ད་ཁྲི་བ་གསོལ་རྒྱུ་ཡིན་ཟེར་ནས་བྱུང་བར་ཁྲི་བ་གསར་བ་གི་ནས་སྐད་དུ་མོ་ཡིན་ནི་ཟིག་ར། ད་བཟོ་རྒྱུ་ན། ད་ཅིག་གསོལ་ནི་ལྟ་བུ་ཟིག་ཡིན་ནས་བྱུང་བ་ཁ་སང་གི་གསུང་ཐོག་བཞག་ནི་ཟིག་ར། འོ་ད་ང་བློ་བདེ་སོང་བ་ཟེར་ནས་བྱུང་བ་ནི་དེ་སོང་ནས་མི་ཚད་ད་ལྕགས་རོང་གི་ཁྲི་བ་ཡང་བཞུགས་ཡོད་ནི་ར། ད་ལྕགས་རོང་དགོན་ཆེན་གི་ཁྲི་བ་བཞུགས་ཡོད་ནོ་དེ་དོག་དེ་ཡང་བཟོ་རྒྱུ་ན་སྣང་བ་ཞིག་ནས་བྱུང་བ་ནི། ད་ཞིག་དེ་ཁེ་ནི་ད་ཡིན་ད་མིན་ད། ད་ཁོ་འདི་ནས་གསོལ་རྒྱུ་ཡིན་ཟེར་ནས་དེ་ནས་ཡང་ཚང་མས་ད་འོང་མུ་མཐུད་དུ་བཞུགས་དགོས་ཟེར་སོ། ད་ང་ལོ་25ཁྲི་བསྡད་བཏང་ཟིག་ལྕགས་རོང་གི་ཁྲི་བ་ལོ་25བསྡད་བཏང་ཟིག་ཟེར་ནོ། ད་ཆོག་གི་ཟེར་ནོ། ད་ང་ལོ་གི་ནས་ལོན་སོང་ནས་བྱུང་ནི་ནུས་པ་གི་ནས་མེད་གི་ཟེར་ནས། ད་མ་མཐའ་ཁྲི་ཐོག་ཡར་ཕེབས་རྒྱུ་ཙམ་ཟིག་ར་ད་དཀའ་མོ་ཁག་མོ་ཟིག་གི་སེལ་རེད་ཟེར་ནས་བྱུང་ནི་དེ་ཁེ་ནི་ཡང་ཁ་སང་གི་ནས་བྱུང་ནི། ད་མཐར་ཐུག་ད་བཟོ་རྒྱུ་ན་ཁ་སང་ཡང་ཅིག་ནང་མ་ཕྱིན་ས་མ་སོང་ནས། དེ་མོ་གི་སྐབས་ནི་ཟིག་ར་ཡང་ནང་ཕྱིན་ནི་ཟིག་ར་ཡང་ཁ་སང་ཐུག་དགའ་ནས་བྱུང་ནི། དེ་ནས་ད་ལྕགས་རོང་གི་དགོན་པ་གི་འདུ་ཁང་ཡིན་གྱི་ན་ད་ཕལ་ཆེར་འགྲུལ་བའི་ཟླ་བ་ནི་རེད། སྐབས་དེ་དོག་དེ་ད་གཉེར་པ་ཆོས་རྗེ་ཟེར་ནི་ཟིག་ཡོད་གོ་གི། གཉེར་པ་ཆོས་རྗེ་དེ་ཕྱག་འདི་ཙིག་ནང་བཞག་བཏང་བྱུང་ནི། འོ་ད་གཉིས་གི་བྱ་བ་ཐམས་ཅད་པོ་འགྲུབ་སོང་ནི་རེད་ཟེར། འདུ་ཁང་འདི་འགྲུབ་སོང་ད་ཚོ་ད་བྱ་བ་ཐམས་ཅད་པོ་འགྲུབ་སོང་ནི་རེད། ད་འདི་རབ་གནས་ཡེད་གོ་ཟེར་ནས་བྱུང་ནི། ད་རབ་གནས་ཡོད་བཟོ་རྒྱུ་ན་རྒྱས་པ་ནང་། ད་དེ་མོ་ཡེ་ཟིག་དེ་སྐབས་དེ་དོག་དེ་ཡིན་ན་འདྲ་གི། ཁ་སང་སྔུན་ནས་ལས་ད་འདུ་ཁང་འདི་ཤེས་གི་ཅིག་ཕུན་སུམ་ཚོགས་པ་ཟིག་འགྲུབ་སོང་ད་ཚོ་ད་ངའི་བྱ་བ་ཐམས་ཅད་པོ་འགྲུབ་ནི་ཡིན་ཟེར་ནས་དེ་མོ་ཟིག་གསུང་གི་འདུག་ནི། དེ་སྟབས་གི་ད་ཕྱིན་དེའི་རྣམ་ཐར་འདི་རྩོམ་པ་པོ་ལྷ་རྩེ་ངག་དབང་རྡོ་རྗེ་ཁ་སང་གི་ཡིན་གྱི་ན་ར། འོ་ད་ལྷ་ཁང་འདི་ད་འོང་འགྲུབ་མེད་གི་མོ་ཟེར་ནོ། འོ་ད་བཟོ་རྒྱུ་ན་གྱན་ཐང་ར་འདིའི་ནང་ན་ད་འོང་མ་འགྲུབ་ས་ར་མང་ང་ཟིག་ཡོད་གི། དེ་ཟེར་ནས་བྱུང་བ་ནི་བ་གི། ད་ཅིག་བ་གི་འགྲུབ་སོང་ཟིག་ཟེར་ན་ཁ་སང་གི་བཟོ་རྒྱུ་ན་ད་དེ་ཤ་འདི་ཙི་གེ་ཟིག་རྫོགས་རྒྱུ་གི་དོགས་པ་ཡོད་ནོ། དེའི་སྟེང་དེ་ནས་ད་ད་འོང་འགྲུབ་མེད་ཚུལ་གི་རིམ་པ་ཟིག་བཟོ་ཅིག་ཤེས་ནས་ནི་བྱུང་བ་ནི་དེ་མོ་ཟིག་ཡིན་ནི་ཟིག་ར། ད་ཁིར་ཆེ་དེ་དེ་སང་གི་ངོ་མ་ལྡོག་ཙམ་དུ་ད་གཉེར་པ་ལ་ད་འོང་ད་འདི་བཤད་གོ་ནོ། ལྷ་རྩེ་ངག་དབང་རྡོ་རྗེ་གི་བཤད་གོ་ནོ། འདི་ལྟར་གྱན་ཐང་གར་གར་ད་འོང་འགྲུབ་དགོས་གི། དེ་ནས་བཟོ་རྒྱུ་ན་ད་བླ་བྲང་གི་ནང་དུ་དོག་དེ་བཟོ་རྒྱུ་ན་བླ་བྲང་གསར་བ་ཟིག་གི་ནས་བཞེངས་དགོས་གི། དེ་ང་ཚོ་རང་ཤིང་ར་ད་སྡོང་ར་ཟིག་གི་ནས་བསྐྲུན་དགོས་གི། དེ་མོ་ལ་སོགས་པ་གི་ཐུགས་ཁུར་གནང་ཡིན་ཆེ་འོང་ན། དེ་ནི་ཟིག་ར་ཡང་ཚང་མས་ཙི་གེ་ཟིག་ཅིག་སེམས་འདྲི་འགྲོ་བསྡད་ནས་ད་འོང་ཁ་སང་གི་བཟོ་རྒྱུ་ན་ད་ཐུགས་ཁུར་བཞེས་དགོས་ནོ་འདི་ད་མི་འདྲ་བ་ཟིག་རེད་ཟེར་ནས་ཆེ་འོང་ན། དེ་མོ་ཡིན་ནས་ཆེ་འོང་ཡང་སེམས་གསོ་བྱེད་བསྡད་ཅིག་སོང་ཨ་ཟེར། དེ་ནས་ད་བཟོ་རྒྱུ་ན། གླང་གི་ལོ་གི་དགུན་ཁ་ར་བ་གི་ཚེས་20དེ་མོ་ཟིག་ད། ད་སོག་ཡུལ་ལ་སྒར་ཕེབས་ནས་བྱུང་ནི། ཧ་ར་ད་སོག་ཡུལ་དེ་ཕེབས་བྱུང་ནི། བཞུགས་གདན་གི་ཁ་བཞུགས་ནི་ཟིག་ར་ཟེར། ད་ཞིག་འདི་ལྷ་རྩེ་ངག་དབང་རྡོ་རྗེ་ཚང་གི་ཨ་པ་ཆེན་པོ་དང་པོ་ཁ་སང་ཕེབས་རིས་ཐ་ཚོ་གི་ཡོན་བདག་གི་ཐོག་མ་དེ་ས་ཆ་དེ་ད་ཡིན་གོ་ཁ་ཟིག་རེད། དེ་ནས་ད་ཁྲི་ཀ་གི་ནས་ཕེབས་བཏང་བྱུང་ནི་ད། ད་ང་སེམས་བདེ་ཐལ་ཟེར་ནས། ད་ངས་འདི་ནས་ད་མ་ཟིག་ཧྲོ་དགོས་གི་ཟེར་ནས་བྱུང་ནི། དེ་མོ་སོང་ནས་བྱུང་ནི། དེ་ནས་མ་ཟིག་ཅིག་ཧྲེ་གི་མ་དེ་ནས་ནི་ཙི་གེ་ཟིག་བཞུགས། ལྔ་མཆོད་གི་སྐབས་ད་26འདི་ནས་ཡོད་ལེ། ད་ཙི་གེ་ཟིག་ཅིག་ལྔ་མཆོད་25གི་གཞུག་མོ་26གི་ཉི་མ་ནས་ཡོད་ལེ། ད་སྐུ་ཙི་གེ་ཟིག་ཅིག་བདེ་གི་མེད་ནོ་གི་སྣང་བ་ཟིག་བསྟན་ནས་བྱུང་ནི། ད་བཟོ་རྒྱུ་ན་སྐུ་སྙུང་ཟིག་བཞེས་དགོས་ནོ་གི་རྣམ་པ་དེ་མོ་ཟིག་ཅིག་བསྟན་ཟིག་མ་གཞི་བཟོ་རྒྱུ་ན། འདིའི་ལོ་འདི་གི་བ་གི་སོང་སུ་ར་ཟེར་གྱི། ད་དགོན་པ་ཚོ་རུ་ཀ་བྱ་བ་ཐམས་ཅད་པོ་ཡིན་གྱི་ན་སྔ་མ་གཅིག་གི་གཅིག་གི་འཇོག་གོ་ནོ་དེ་ར་ཕྱོགས་གང་ཐད་ནས་བལྟས་ནས་སོང་ན་ཧོན་གི་ཧྲ་གཏོང་རྒྱུ་མེད་གི་ཟེར་ནས། དེ་དང་ན་ད་ཡང་འཕྲལ་དུ་དགོན་པ་སོ་སོ་ཁ་སང་སྐུ་སྙུང་ཟིག་གི་ནས་བཞེས་བཏང་ན། དེ་ཡི་གེ་ཟིག་བསྐུར་རེ་བྱུང་བ་ད་ཟིག་མ་བརྒྱབ་བཏང་ན། ཡང་ཁྲོ་སྔ་མ་ཟིག་ཡང་དེ་ཅིག་རྐང་ར་ལ་སོགས་པ་ཡོད་ཅོ་ར་ཁྲིག་ཁྲིག་གོ་ཅི་མ་ར། དེ་ན་ད་འདི་ད་ཟིག་རྒྱག་གོ་འདོད་ལས་བྱུང་བ་ནི་སྐུ་མི་བདེ་ནོ་འདི་དོག་འདི་ཕོ་ཉ་ངག་ད་ལས་ནི་ད་རེ་བཟོ་རྒྱབ་ཡིན། ཡང་དགོན་པ་སོ་སོ་ནས་ད་ཁ་སང་སྐུ་གཅིག་བདེ་གི་མེད་གི་ཟེར་ནོ་ཡིན་ནི་བྱུང་བ་ནི། ད་བ་ཀ་བཟོ་རྒྱུ་ན་དགེ་འདུན་མང་བོ་འདུས་ནས་ད་ལས་བྱུང་བ་ནི། ད་ ཞབས་བརྟན་མང་བོ་ཧྲིམ་ནོ་གི་རིམ་པ་དེ་མོ་ཟིག་ཟླ་བ་གཅིག་ལྷག་གི་ཙམ་ཟིག་ད་ཁི་རེ་ཅིག་ཡུལ་ཟིག་མི་བདེ་རྒྱུ་ར་མེད་ནི། ཡང་ཅིག་སྐུ་མི་བདེ་ནོ་གི་རྣམ་པ་དེ་མོ་ཟིག་ཡོད་ནི། དེ་མོ་ཟིག་ད་ཐང་ཆུང་འདི་ད་ཟླ་བ་10་པ་གི་ཚེས་26་ནས་ལས་བྱུང་ནི་རེད། ད་ཧ་ར་སི་ར་ཟླ་བ་ད་11་ཚུགས་པ་རིང་ཐུང་བོ་དེ་མོ་ཟིག་ད་ཐང་ཟིག་ཟླ་བ་12་ཡོད་ཚེ་འགོ་ད་བཟོ་གྱི་ན། ད་ཆི་སོང་གི་ཟེར་ན། འོ་ད་ང་ཅིག་ཁོའི་ད་ལས་ནི་ཕན་མི་ཐོགས་གི་ཟེར་ནས། ང་ཅིག་ཁོའི་ནི་ཁྱེད་ཚོ་ར་ཕན་མི་ཐོགས་གི། ད་ང་ར་ཕན་པ་གི་ཅང་མེད་གི་ཟེར་ནས། དེ་ལྟ་ན་ད་ལོ་རྙིང་གི་བྱ་བ་ད་བཟོ་གྱི་ན་ལྕགས་ཁུར་ལ་སོགས་པ་ད་ཞབས་བརྟན་ད་སྐུ་རིམ་བཟློག་པ་ད་ཐམས་ཅད་པོ་ལོ་རྙིང་ང་འགྲུབ་གི་ཞིག་ཟེར་ནས། སྨོན་ལམ་རན་འགྲོ་བར་དུ་ད་བཟོ་གྱི་ན་ཞབས་བརྟན་གི་ཕྱོགས་དུ་བཟློག་ཏུ་ད་ལོ་རེ་བཞིན་གི་ལྕགས་ཁུར་དུ་འགྲུབ་ཟེར་ནས། ད་མགོན་པོ་གཏོར་སྒྲུབ་ར་འདི་ཐམས་ཅད་པོ་འགྲུབ་གི་ཞིག་ཟེར། དེ་ནས་འོ་ལས་ད་ཡང་བ་གི་ཅིག་ད་སྐུ་ཨ་ཐུར་གི་བདེ་ནོ་གི་རྣམ་པ་ཡིན་ནས་ཆེ་བོ་ན། དེ་མོ་ཟིག་ཡིན་ནས་ཆེ་བོ་ན། ད་ཞིང་ཞིག་ལ་སོགས་བ་གི་ཐོགས་པ་མེད་ནི་དེ་མོ་ཟིག་ཡིན་ནས་ཆེ་བོ་ན། ཆོས་རྒྱལ་ལྕགས་ཁུར་དུ་བཟློག་དེ་ཡིན་གྱི་ན། ད་ངེས་པར་དུ་ད་བཟོ་གྱི་ན་ལྷ་ས་གི་སེ་འབྲས་དགེ་གསུམ་གི་ལུགས་ལྟར། ད་རྒྱུད་གྲྭ་སྟོད་སྨད་ཀྱི་ལུགས་ཡིན་ནི། ད་ལྟ་ལྟར་བཟོ་གྱི་ན་ཆོས་རྒྱལ་ལྕགས་ཁུར་གི་འདི་བཟློག་འདི་ཡིན་གྱི་ན་བསྟན་པ་ཁོ་ན་གི་ཆེད་ཡིན། དེའི་སྟབས་ཀྱིས་ད་བསྟན་པའི་དོན་དུ་ཞབས་བརྟན་འདི་ངེས་པར་དུ་བ་གི་ལོ་ནས་ལོ་ར་རྒྱུན་དུ་ད་འདི་བཟློག་འདི་མ་ཆོག་པ་ཡིན་ནི་ཆེ་བོ་ན་སྒྲུབ་དགོས་ཟེར་ནས། དེ་སོང་ནས་ཆེ་བོ་ན་ད་འདིའི་ལོ་རྙིང་ང་ད་ཞབས་བརྟན་གི་རིགས་བསྟན་པ་སྤྱིའི་ཞབས་བརྟན་འདི་ཐམས་ཅད་པོ་འགྲུབ་ནས་མི་ཚད། ལོ་སར་གི་ཚེ་འགོ་ཡང་སྔར་ལུགས་ལྟར་ད་ལྷ་མོ་ཚེ་གཏོར་གྲ་ཟེར་གྱི་ད་ཕྱག་གཏོར་གྲ་འདིའི་སྐབས་འདི་བཟློག་འདི་ལོ་རེ་རེ་བཞིན་དུ་ཆི་ཁའི་ནང་ན་དེ་ལྟར་ད་དེ་ལ་དེ་བཞིན་དུ་ཡང་དེ་ཤེས་ནི་བ་གི་བཟོ་གྱི་ན། ད་ཡོག་པ་ཡིན་ནས་ཆེ་བོ་ན་ནང་ནས་སྟབས་ཀྱིས་ཡང་ཚང་མ་ཚིག་ཟིག་ཅིག་ད་སེམས་འདྲ་འགྲོ་བཟོ་བདེ་ནས་ན་ཡང་དེ་མོ་རེ་ཡིན་ལ། དེ་ནས་ད་ཁོང་རང་གི་ཐུགས་ཁུར་ནང་ཆེ་བོ་ན་དོ་ཚིགས་གི་སྨོན་ལམ་འདི་ད་ཕྱོགས་གང་ཐད་ནས་སྔ་ན་བལྟས་ན་ཇེ་རྒྱས་བཏང་ཆེ་བོ་ན། ད་ཕྱི་གི་སྨོན་ལམ་ཚིག་ཟིག་རྒྱ་ཆེན་པོ་ཟིག་ཅིག་ཡོང་དགོས་ཟེར་ནས་ཆེ་བོ་ན། ད་དེ་མོ་གི་ཐུགས་ཁུར་ནང་ཆེ་བོ་ན། ད་སྨོན་ལམ་གི་སྐབས་དུ་བཟློག་དེ་ཕྱོགས་སོ་སོ་ནས་ཡོང་ནོ་གི་ད་སོག་ཡུལ་དྲ་བོད་ཡུལ་ད་རྒྱ་ཡུལ་གང་ནས་ཡོང་ན་བ་གི་བཟོ་གྱི་ན་ཁྲོམ་ཆེན་པོ་ད་མང་འདུས་ནས་ཆེ་བོ་ན་དེ་མོ་ཡིན་ཟིག་ར། ད་ཐམས་ཅད་པོ་མཇལ་ཁ་གི་ནས་གནང་ཡིན་ཆེ་བོ་ན། ད་སྨོན་ལམ་གི་གསུང་ཆོས་ཡང་ཆག་མེད་ཡིན་ནས་ན་དེ་མོ་ཡིན་ཟིག་ད་སྐབས་འདི་བཟློག་འདི་བཟོ་གྱི་ན། ལོ་འདི་བཟློག་འདི་གྲང་ངར་ཡང་ཨ་ཐུར་ཆེ་ནི་ལོ་ཟིག་རེད་ཟེར་གོ་གི། ད་ཙག་ར་ད་ཙིག་ཟིག་ཅིག་ངན་ནས་དེ་གི། ད་ཁིར་སང་གི་སྐག་ཟིག་འདང་ཤི་ཡང་ཅིག་མི་བདེ་བ་ཟིག་གི་རྣམ་པ་བསྟན་བཏང་ནོ་སྟབས་གི། མཇལ་ཁ་ར་འདི་ཙི་ཙོ་ཟིག་ཅིག་མི་གནང་གྱི་ན་ཟེར་ནས་ཆེ་བོ་ན། ད་བཟོ་གྱི་ན། སྨོན་ལམ་གསུང་ཆོས་བཟོ་གྱི་ན་ར་ད་གཞན་པ་སྐུ་ཚབ་ཟིག་བཅོས་ད་ལས་ཆེ་བོ་ན། ཁྱེད་ཀྱིས་ཅིག་མི་གསུང་བ་ན་གཞན་པ་ཟིག་ཅིག་ཚབ་ཟིག་ཅིག་བཅོས་གཏོང་གྱི་ན་ཟེར་ནས་ཆེ་བོ་ན། ད་སྐུ་མདུན་པར་ཀ་ར་དེ་དེ་ཁ་ཅིག་ཤེས་རིག་ཐ་ཚོ། འོ་ད་དེ་ཡིན་མི་ཉན་ཟེར་ནོ། ཕྱོགས་སོ་སོ་ནས་ཡོང་ནོ་མཇལ་བ་འགྲོ་བ་འདི་ཐམས་ཅད་པོ་ང་བསམ་མེད་ཡོང་ནི་ཡིན་བཏང་ན། ད་མཇལ་ཁ་ངས་འཇོག་དགོས་ཟེར་ནས། ད་གསུང་ཆོས་ལས་ར་མ་གི་འདོད་ན་ཡང་གཞན་ན་ཙིག་རེ་གནང་གི་ཞིག་ན་ར་ཆོག་གི་ཟེར་ནས། དེ་གསུང་གི་ར་གསུང་རུང་བ་ར་ད་ཐེངས་རེ་རེ་བཞིན་དུ་ད་སྨོན་ལམ་གི་ཁྲི་ཀ་ཞིག་འཇོག་ར་ཟེར་གྱི། དེ་ནས་ད་ཉི་མ་རེ་རེ་གི་ད་སྨོན་ལམ་གི་གསུང་ཆོས་ད་སྐྱེས་རབས་34་ལ་སོགས་པ་ད་འདི་དག་འདི་ཡིན་གྱི་ན། ད་སྔོན་གི་ཕྱག་ལེན་ལྟར་བ་གི་བཟོ་གྱི་ན། ད་ཚེས་8་ནས་བཟུང་སྟེ་ད་བ་གི་བཟོ་གྱི་ན་ཆག་གི་མ་ཞིག་ག་ནི་དེ་ཤེས་ནི་སྨོན་ལམ་དུ་དེ་ཤེས་སོང་ད་ཟེར། དེ་ནས་ད་སྤྱིར་གི་བཤད་ལས་སོང་ན་ཚེས་པ་8་འདི་ཁིར་ཚང་གི་ད་ཁོང་རིགས་གི་སྦྱིན་བདག་ཡིན་གོ་གི། ཚེས་15་འདི་དག་འདི་ད་ལྷ་རྩེ་ངག་དབང་རྡོ་རྗེ་ཟེར་ད་དར་རྒྱས་ལྷ་རམས་པ་འདི་བ་སང་སྦྱིན་བདག་ཡིན་ནས་ཆེ་བོ་ནི་དེ་ཤེས་ནི་ཕྱག་ལེན་ཡོད་གོ་གི་ར། ད་ཁོང་རིགས་གི་ད་ཆི་སོང་གི་ཟེར་ན། དོ་ཚིགས་ད་ཆི་ཟིག་ཡིན་གོ་ཟེར་ན། ཚེས་པ་8་ལ་ཆོས་ཤིག་ད་འདི་ཟླ་བ་ཡར་ངོ་རེད་ཟེར་ནས། ད་བཟོ་གྱི་ན་ཟླ་བ་འདི་ཡར་ཁ་གང་ཡོང་གོ་ནོ་གི་ཡར་ངོ་ཡིན་ནོ་སྟབས་གི་ཡར་རྒྱས་གོང་འཕེལ་ལ་འགྱོ་འགྱོ་ཟེར་གོ་ནི་རེད་ད། ད་དེ་མོ་གི་རྟེན་འབྲེལ་ཡོད་ཟེར་ནོ་འདི་ཁྱེད་ཚེས་པ་8་ལ་བསྐུར་ཟེར་ནོ། 15་ད་ཟླ་ཁ་གང་སོང་ནོ་གི་དུས་ཡིན་དེ་རེད་ཟེར་ནས། འདི་དག་དེ་ངས་བསྐུར་ཟེར་ནས་སྦྱིན་བདག་ང་འབུལ་ཟེར་ནས་ཆེ་བོ་ན། དེ་སོང་ད་ཚོ་ད་ཁོང་རིགས་གི་འདི་ཙི་ཙི་འདི་ཅིག་མི་འགྲིག་གི་པ་ཟེར་ནས། སོང་ཚུལ་ལ་བལྟས་ན་ར་ཡང་འདི་ན་བ་གི་བཟོ་གྱི་ན་ཟླ་བ་ཟླ་ཁ་གང་ན་ད་ཧྲ་རྒྱུ་ལས་ལས་ཧྲ་ར། དེ་ནས་ཧར་ཁོ་རེ་མར་ངོ་གི་ཅིག་དགོས་ནོ་འདི་ཡོད་གི་ཟིག་ཟིག་རྟེན་འབྲེལ་གི་སྟེང་དེ་ནས་ཅིག་མི་ཉན་ནས་འདོད་རེ་ཆེ་བོ་ན། ཟླ་བ་ཉ་གང་ངས་བསྐུར། ཚེས་པ་8་ལ་ཁྱེད་ཀྱིས་བསྐུར་དགོས་གི་ཟེར་ནས་ཆེ་བོ་ན། དེ་ཤེས་ནི་ཅིག་ཤེས་རིག་ད་ཚོ་ད་དེ་གདོང་མི་ཐང་གི་ཟེར་ནས། ད་ཁི་སང་ག་བཟོ་གྱི་ན་ནན་ཡིན་ནས་སོང་གི། དེ་ན་ཁི་སང་གི་སོང་ཐོག་མ་བཞག་ནི་ཟིག་མ་ཉན་ད་ཟེར་ནས། འདི་དག་འདི་ཡིན་གྱི་ན་ཡང་ཅིག་དགོངས་པ་རྫོགས་རྒྱུ་གི་མངོན་རྟགས་ཟིག་དེ་མོ་ཟིག་གི་ཙིག་ཟིག་ཁྱེར་ཐ་ཁ་ཟིག་ཟེར་ནོ། ཚེས་10་ཐམ་པ་གི་ཉི་མ་ད་ཁི་སང་ཞབས་བརྟན་འབུལ་ཡིན་ནས་ཆེ་བོ་ན་ཚེ་བུམ་ར་དེ་འབུལ་ཡིན་ན། དེ་ཡི་རིགས་ཐ་ཚོ་ཟེར་ནས། ཨོ་ད་དེ་ཧ་གི་ཟེར་ནས་བྱུང་ནི་ད་ཞབས་བརྟན་གི་རིམ་པ་འདི་ལྡོག་འདོན་རྒྱུ་ན། ཡོངས་སུ་མང་བོ་སྒྲུབ་བཏང་ཟིག་དེ་རིང་འདིའི་སྐབས་འདི་ལྡོག་འདོན་རྒྱུ་ན་ད་བཤད་པ་ལ་སོགས་པ་མཎྜལ་བཤད་པ་ར་ཟེར་གྱི་འདི་ཐམས་ཅད་པོ་ད་ཤེས་གི་རྒྱས་པ་གི་ལུགས་ཟིག་བཤད་ནི་དོ་ལ་ནི་དེ་ཤེས་ནི་ཤེས་ཟེར་ནས་བྱུང་ནི་དེ་ཟེར། ད་རྒྱས་པ་ཡིན་ན་ཁི་སང་ཙིག་ཟིག་ཅིག་སྐུ་ཚེགས་ཡོད་ཁི་པ་འདོད་ལས་བྱུང་ནི་ཁི་ཆི་ཙིག་ཟིག་ཅིག་དུ་མ་ཡི་ཅོག་གྲ་སྒྲིག་འགྲོ་ཡིན་ནི་ས་གོ་ར་ད་ཁི་སང་གི་དུ་མ་ཡི་རྒྱས་པ་ཤེས་ཟེར་ནས་བྱུང་ནི། དེ་ཟེར་ནི་ཟེར་ར་ཁི་སང་གི་དགོངས་བཞེད་ལྟར་ར། ད་སྤྱི་བྱེ་བྲག་བཟོ་དུ་མོ་བཤད་སྐོར་ད་ཚོ་ཙིག་ཟིག་རྒྱས་པ་ཡིན། ལྷག་པར་དུ་ད་ཁོང་རིག་གི་མཛད་པ་གི་མ་ར་སྟེང་བསྟན་པ་བརྗོད་ནི་ད། འཛམ་གླིང་སྤྱི་བྱེ་ད་དེ་ནས་ཞིང་ཁམས་དེ་ཡང་བྱེ་བྲག་དེ་ནས་ད་བྱེ་བྲག་ཏུ་ཁི་སང་གི་མཛད་པ། ད་ཁི་ཚེ་འདིའི་མཛད་པ་འདི་དག་འདི་གསུང་སྐོར་ད་ཚོ། ད་བཟོ་རྒྱུ་ན་ད་ཁི་སང་གི་འགྲོ་དོན་རླབས་པོ་ཆེ་འགྲུབ་ནོ་གི་རིམ་པ་འདི་དག་འདི་ཤེས་ནས་དེ་ད་ཚོ་ད་ས་ཆ་དེ་ན་ཡོད་ནོ་གི་དེའི་ང་ཡོག་ན་ཡོད་ནོ་གི་ད་དགེ་འདུན་པ་ར་ཟེར་གྱི་མཇལ་བ་མང་བོ་དེ་ཧ་གོ་ནར་གི། ད་ཁི་སང་གི་མཛད་པ་འདི་བསམ་བློ་བཏང་སོང་ན་ད་ངོ་མ་ཅན་གི་ད་སོག་ཡུལ་འདི་བསྟན་པ་རིན་པོ་ཆེ་འདི་ལྟ་བུ་ད་དར་གི་བཞུགས་ནོ་གི་མཛད་རྗེས་འདི་འདང་ཟིག་ཅིག་བརྒྱབ་སོང་ན་ད་སེམས་ཅན་གི་ཡིད་སྐྱོ་ཡིན་ནི་བྱུང་བ་ནི་ད་སྙིང་ནས་མཆི་མ་མི་ཡོང་ནི་ད་བཟོ་རྒྱུ་ན་མི་ང་ནི་དུ་མོ་ཞིག་ར་མེད་ནི་སྐབས་དུ་མོ་ཟིག་ཟིན་ནོ། དུ་མོ་ཟིག་ད་ཁོང་རིག་ག་ར་ཐུགས་སྐྱོ་ཉམས་ཟིག་མཛད་ལས་བྱུང་བ་ནི་ད་ཁོང་རིག་ག་བཟོ་ར་ཅིག་བཞེངས་ཡིན་ན་གཞི་མེད་ན་བཟོ་རྒྱུ་ན་སྤྱན་ཆབ་ཟིག་སིལ་ལས་ནི་བྱུང་བ་ནི་དུ་མོ་ར་ཡེ་གི་ཟིན་ནི། ད་བཤད་པ་ལ་བརྟེན་དགོས་སུ་གི་རྒྱུ་མཚན་དུ་དོག་ཏུ་ཤེས་རིག་ཐ་ཚོ་དེའི་ལ་ན་ཟིན་ནི་ཁི་སང་གི་འོ་ད་སྨོན་ལམ་འདེབས་ཨ་ཟིན། ཚེ་རིང་ཁྱེད་ཀྱི་སྐུ་ཚེ་བརྟན་དགོས་ཟེར་བཟོ་ད་བརྟན་རྒྱུ་གི་སྨོན་ལམ་འདེབས་ཟེར་ནོ་མ་གཏོགས་ད་བཟོ་རྒྱུ་ན་ཅིག་ད་ཤ་ལན་ཡ་ཡ་ཟེར་རྒྱུ་གི་ད་དོག་ཏུ་ཅིག་མ་སོང་ད་ཟིན་ནི། དེ་ནས་ད་མཛོད་ཐག་དྲི་མ་མེད་པ་ཟིག་ད་ཨ་ལགས་ཤ་འདི་ད་ཞིག་དར་རྒྱས་ལྷ་རམས་པ་འདིའི་སྐད་ཧང་ངེ་བསྡད་བཏང་བྱུང་བ་ན་འོ་ད་སླར་ཡང་ཟིན་ནི། དེ་ཡི་གི་ཟིན་ནི་ད་མ་འོངས་པ་ན་ད་འདིའི་གཞི་ཕྱོགས་འདིའི་བསྟན་པ་འདི་ཁྱེད་བདག་ཡི་གོ་ཟིན་ནི་བྱུང་བ་ན་དེ་ཤེས་ནི་གསུང་གི་ཟིན་ནི་ད་དར་རྒྱས་ལྷ་རམས་པ་སང་ང་དེའི་སྐབས་དེ་ད་བཟོ་རྒྱུ་ན་རྒྱུད་པ་བླ་མ་ལ་སོགས་པ་ད་ཁོང་རིག་ག་ར་ཧ་ནི་ཧ་ནི་གི་མགྲིན་གཅིག་ཏུ་གསོལ་བ་བཏབ་ཡིན་ནི་ད་དེ་ཡི་ཁྱེད་ཀ་ཡི་རང་ཞིག་གོ་ཟིན་ནི། དེ་ཟིག་ད་ཚོ་ད་ཧ་ཅིར་ད་ཞ་ཟིག་ཙིག་ཟིག་སོང་དང་ད་ཟིན་ནི། ད་ཤ་ལན་ཟིག་ཟིག་གོ་ནི་ཙིག་ཟིག་ཅིག་སོང་དང་ནོ་མ་གཏོགས་ད་འོ་གི་བཟོ་རྒྱུ་ན་ད་དགོངས་པ་ཞིང་ཁམས་གཞན་ན་ད་ལྟ་ལས་ད་འོ་གི་འདོད་ཅིག་གི་ད་དུ་མོ་ཟིག་རེད་ཟིན་ནི། ད་གསོལ་བ་བཏབ་ཡིན་ནི་བྱུང་ནི་ནན་ཞུས་ནོ་གི་བཟོ་རྒྱུ་ན་ངོ་མ་ཆོད་པ་ཙམ་ད་དུ་མོ་ཟིག་གི་གནས་སྐབས་སུ་གྱུར་ད་ཟིན། རེད་ད། ད་སྨོན་ལམ་གི་ཡོད་ཚེས་15གི་ཉི་མ་དེ་དོག་དེ་ད་བྱམས་པ་གླིང་སྐོར་ར་བྱམས་པ་གླིང་སྐོར་ར་རེད། ད་ཁོང་རིག་ག་སྦྱིན་བདག་གི་ཉི་མ་ར་རེད། དེའི་ཉི་མ་དེ་དོག་དེ་བྱམས་པ་གླིང་སྐོར་རི་སྐོར་ད་ཚོ་འཇའ་ཁ་དོག་སྣ་ལྔ་ད་ཡ་མཚན་པོ་ཤར་རེ་བྱུང་ནི་བ་གི་བཟོ་རྒྱུ་ན་ད་བྱམས་པ་གླིང་སྐོར་རི་ནས་ནི་སེམས་འཕྲེང་ཤར་དགོས་ནོ་དེ་ཡོངས་སུ་རྫོགས་པ་ཅིག་ད་འཇའ་འོད་གི་དུམ་དང་ནི་འདྲ་མ་དུ་མོ་གི་ཡ་མཚན་པོ་གི་ད་བཟོ་རྒྱུ་ན་ད་རྟགས་ཟིག་དགོད་ཀྱི་མ་ཟིག་བྱུང་དང་ད་ཟིན་ནོ། དེ་ནས་མི་ཚེ་གི་ད་བཟོ་རྒྱུ་ན་མཚན་མོ། ད་མཆོད་ཁང་ནང་ར་འདི་ཡོངས་སུ་རྫོགས་པ་གི། ད་མཆོད་པ་ལྷ་ཁང་གསེར་ཁང་རེ་རེ་གི་ནང་ནས་མཆོད་པ་སྟོང་ཚར་སྟོང་ཚར་བྲིས་བྱ་མེད་ཀྱི་འོ་ན་ད་མཆོད་མེ་མང་བོ་འཇོག་གོ་ཟེར་ནས་ཁི་སང་གི་དེ་ག་ནི་གསུང་བཀོད་གནང་འོག་གི། དེ་ལྟར་ར་ཡེ་དྲི་ཐ་ཚོ་ད་མཆོད་འབུལ་གི་སྐབས་དེ་ཁིར་སང་བཟོ་རྒྱུ་ན་ར་ཡང་ད་ཁྲི་ཟིག་ཆུང་ཆུང་ཟིག་ནོ་དེ་ཕྱི་ཚོ་རྒྱ་ཡི་ད་ནི་ཀྱི་འོ་ན་དེའི་སྟེང་གི་བཞུགས་ད་ལས་ན། ད་དེའི་མཆོད་པ་གི་ཁ་བ་ཡོང་ནོ་གི་ད་སྐྱ་སེར་ཁྲོམ་འདུས་པ་མང་བོ་ཡང་བཟོ་རྒྱུ་ན། ད་ཁིར་སང་གི་ཞལ་གཟིགས་གནང་། དེ་མི་ཚད་གི་ཁྲུས་གསོལ་ལ་སོགས་པ་ཡེ་ནས་ནི་ཁྲུས་གསོལ་གསུང་གི། ཁྲུས་གསོལ་གི་སྐབས་འདི་དོག་འདི་ད་ཟེར་མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། དེ་དག་དཔུང་བཅས་མི་བཟད་འཇོམས་མཛད་ལ། ངས་ནི་མ་ལུས་ཡང་དག་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ་ཟེར་ནས་ད་བདག་ཅག་གི་སྟོན་པ་ད་གདན་འདྲེན་སྤྱན་འདྲེན་ཡེ་ཅོ་འདི་དོག་འདིའི་ཚིག་རེ་འདི་མ་ག་དྷ་བཟང་མོ་གི་གསུང་ཡིན་ནོ། རྒྱལ་པོ་གསལ་རྒྱལ་གི་སྲས་མོ་ད་འདི་ཆག་གཅིག་གི་ད་གསུང་བྱིན་རླབས་ཅན་ན་ཡིན་ནི་ད་སྟོན་པ་གདན་འདྲེན་བྱེད་གཅིག་གི་ཚིག་ད་ཡ་མཚན་ཅན་ཡིན་ནོ་སྟབས་གི་འདི་དོག་འདིའི་ཐ་ཚོ་ད་ཁོང་རིག་གི་སྤྱན་ནམ་མཁའ་གཟིགས་ད་ལས་ནི་བྱུང་ན་ད་སྤྱན་ཆབ་གཟིགས་བཟོ་ཡོང་ཡིན་ནི་ནམ་མཁའ་གཟིགས་ཡིན་ནི་འདི་ཅི་ནམ་མཁའ་དེ་ཁེ་ད་གི་ད་ཁྲོ་གི་ཁིར་སང་གི་རྫ་ནས་དུ་གསུང་གི་ཟིན་ནོ། དེ་རིང་འདི་ཅི་ནམ་མཁའ་ན་ད་མཉམ་མེད་ཤཱཀྱའི་རྒྱལ་པོ་ད་མ་ལུས་སེམས་ཅན་མ་གསུང་གི་ཐ་ཚོ་དངོས་སུ་ཕེབས་ཐལ་ཟེར་ནས། དེའི་མི་ཚད་གི་འཁོར་ཕྱོགས་བཅུའི་སངས་རྒྱས་མང་བོ། དེ་ནས་ད་བྱམས་པ་ར་འཇམ་དབྱངས་གཉིས་ཀ་གཙོ་ཡིན་ནས་ད་ལས་བྱུང་ན། ད་འཁོར་དུ་མོ་རྒྱལ་སྲས་བྱང་ཆུབ་སེམས་དཔའ་མང་བོ། དེ་ནས་ད་གཡས་ཕྱོགས་ན་སངས་རྒྱས་སྣང་བ་མཐའ་ཡས། ད་སྲས་ཀྱི་ཐུ་བོ་གཉིས་ལ་སོགས་པ། ད་བཟོ་རྒྱུ་ན་གསང་བདག་ར་སྤྱན་རས་གཟིགས་གཉིས་ཀ་ནི་མཐུ་ཆེན་ཐོབ་ར་སྤྱན་རས་གཟིགས་ཟེར་ནས་ད་དེ་རྣམ་པ་གཉིས་ཀ། དེ་ནས་གཡོན་ཕྱོགས་ན་རྗེ་བཙུན་བྱམས་མགོན་ན་ད་སྤྲུལ་སྐུའི་ཆ་ལུགས་ཅན། དེ་མོའི་འཁོར་དུ་ད་ཇོ་བོ་དཔལ་ལྡན་ཨ་ཏི་ཤ་ཟོ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་སོགས་པ་འདི་མོ་ཞིག་གིས་ད་ནོ་ད་མངོན་སུམ་དུ་དེ་རིང་ངས་རིག་ཐལ་ཟེར་ནས་ཁྱེད་འོ་ན་ད་ཐུགས་སྐྱོ་བ་ཚད་མེད་པ་ཟོ་མཛད་ལས་ཁྱེད་འོ་ན་ད་སྨོན་ལམ་ཟོ་གྱི་ན་ར་ཤིན་ཏུ་རྒྱས་པ་གསུང་གི་ཞིག་ཡིན་ན། དེ་མོ་ཡིན་ན་ད་འདི་དོན་ལྡན་གྱི་ན་སྐུའི་བཀོད་པ་དང་བསྡུས་ནས་ནི་ཁྱེད་འོ་ན་སངས་རྒྱས་ཀྱི་ཞིང་དེ་དག་ཕེབས་རྒྱུ་གི་ཟོ་གྱི་ན་ཐུགས་འདུན་ཡོངས་སུ་གཏད་ལས་བཞག་ནོ་ད་དེ་མོ་ཟིག་གི་རྣམ་པ་གི་ཁྱེར་ད་ཡོད་གི་ཟེར་ནས་ད་དེ་དགོང་མཚམས་དེ་མོ་ཟིག་གི་འཇོག་རྒྱུ་ཡིན་ཡ། བཀྲ་ཤིས་བདེ་ལེགས།